བཀྲ་ཤིས་བདེ་ལེགས། ངའི་མིང་ལ་ཚེ་རིང་སྒྲོལ་དཀར་ཟེར། ངས་གོང་ས་མཆོག་གི་བཀའ་སློབ་ཞིག་འབུལ་ལམ་ཞུ་རྒྱུ་ཡིན། ཕ་མ་རིགས་ཤིག་གིས་ཕྲུ་གུ་འཛིན་གྲྭ་གང་འཚམ་སོན་རྗེས་སློབ་མཇུག་མ་སྐྱེལ་བར་ཁྱིམ་ཚང་ནང་ལ་ཉར་བ་དང་། ཡང་སྐབས་རེ་ཕར་ཚུར་གཉེན་སྒྲིག་བྱེད་རྒྱུ་འབྲེལ་བ་བྱས་ནས་སློབ་གྲྭ་མཚམས་འཇོག་བྱེད་པ། དེ་ཚོའི་གྲས་སློབ་སྦྱོང་བྱེད་སའི་གོ་སྐབས་ཤིག་ཡོད་པའི་སྐབས་དེ་ཆུད་ཟོས་བཏང་ན་ཕྱིན་ཆད་སྙིང་གི་རང་བཞིན་དང་། སོ་སོའི་སྒེར་དང་བོད་སྤྱི་པའི་དོན་དག་གང་སར་འཐུས་ཤོར་འགྲོ་གི་ཡོད། ཕར་ཙམ་དེར་རྒྱ་མིས་བོད་དབང་ནས་ཡོད་པའི་གནས་ཚུལ་དེའི་འོག་བོད་ནང་ཤེས་ཡོན་འཐུས་ཤོར་འགྲོ་གི་འདུག་ཅེས་ང་ཚོས་སྐད་རྒྱག་གི་ཡོད། ཚུར་ཕྱོགས་དེར་ང་ཚོར་སློབ་སྦྱོང་གི་གོ་སྐབས་ཡོད་ཀྱིན་ཡོད་ཀྱིན་ལ་སོ་སོའི་དང་དུ་བླངས་ནས་གོ་སྐབས་དེ་ཆུད་ཟོས་བཏང་ན་དཔེ་མི་སྲིད་པའི་ཐབས་སྐྱོ་པོ་ཞིག་རེད། དེས་ན་ཕ་མ་ཚོ་དང་ཁྱིམ་ཚང་གི་ཉེ་འབྲེལ་ཚང་མས་ཕྲུ་གུ་ན་གཞོན་ཚོའི་སློབ་སྦྱོང་ཐོག་ཁུར་མཉམ་ལེན་བྱེད་རྒྱུ་གལ་ཆེན་པོ་འདུག་ཅེས་ཐུགས་རྗེ་གནང་། འབུལ་ལམ་ཞུ་རྒྱུ་ཡིན། ད་དེ་ནི་ད་རིང་གཙོ་བོ་ཕྲུ་གུ་ཚོར་ཐུག་གི་ཡོད་པ་ཡིན་སྟབས། ངས་ད་ལྟ་བཤད་པ་བཞིན་མི་སྒྲིག་འཛུགས་སམ་མི་སྤྱི་ཚོགས་འདི་ནང་མི་གསར་པ་ཡོང་གིན་ཡོང་གིན་དང་རྙིང་པ་རྫོགས་གིན་རྫོགས་གིན་བྱེད་པ་འདི་ཆོས་ཉིད་རེད། ཡིན་ན་ཡང་མི་སྤྱི་ཚོགས་དེ་མུ་མཐུད་ནས་གནས་དགོས་ཀྱི་ཡོད། དཔེར་ན་ས་འོག་ནས་ཐོན་པའི་གནའ་རབས་ཀྱི་དངོས་རིགས་འདི་འདྲའི་ཐོག་ནས་ཚོད་དཔག་བྱས་པའི་ནང་བོད་ཀྱི་སྤྱི་ཚོགས་འདི་ཆ་ནས་ས་ཆ་ཁ་ཤས་ལོ་4000། ས་ཆ་ཁ་ཤས་ལོ་6000། ས་ཆ་ཁ་ཤས་ལོ་8000་ཙམ་ཕྱིན་པའི་འགྲེལ་བཤད་བྱེད་ཀྱི་ཡོད། སྟོད་གངས་རིན་པོ་ཆེ་ཉེ་འཁྲིས་ས་ཁུལ་གཅིག་ནས་རྡོའི་སྒང་ལ་སེམས་ཅན་གྱི་གཟུགས་བརྙན་བཀོད་པ་དང་། དེའི་རི་མོའི་ཐོག་ཞིབ་འཇུག་བྱེད་སྐབས་ཨོ་སི་ཀྲི་ལི་ཡ་ཁུལ་ཡོད་པའི་རྡོ་ལ་རི་མོ་བྲིས་པ་དང་བྲིས་ཡོད་པ་དེ་འདྲའི་ཐོག་ཉམས་ཞིབ་བྱེད་དུས་ལོ་12000་ཙམ་ཕྱིན་པ་རེད་ཟེར་གྱི་འདུག་གང་ལྟར་བོད་ཁ་བ་གངས་ཅན་ལྗོངས་འདི་ན་ལོ་ཁྲི་ལྷག་ཙམ་གོང་ནས་མི་སྤྱི་ཚོགས་དེ་བྱུང་བ་ཡིན་པ་རེད། ད་ལྟའི་དུས་སྐབས་འདིར་ང་ཚོ་བོད་མི་རིགས་དེ་དཀའ་ངལ་ཆེན་པོ་ཞིག་གི་འོག་ལ་བསྡད་ཡོད། འདིར་སློབ་གྲྭ་བ་སློབ་ཕྲུག་ནང་བོད་ནས་གསར་འབྱོར་ཕྲུ་གུ་ཅི་ཡོད་ཁྱེད་ཚོས་ལག་པ་རྐྱོངས་དང་། ཁྱེད་ཚོའི་བཤད་སྲོལ་རེད། སོ་སོའི་ཕ་མ་གནས་སྟངས་ག་འདྲ་བྱས་ནས་བསྡད་དགོས་ཀྱི་འདུག་ཞེད་སྣང་གི་འོག་ལ་སེམས་ལ་ཡོད་པའི་སྐད་ཆ་དེ་ཁ་ནས་ཐོན་ས་མེད་པ་དང་། བོད་མིའི་ནང་ས་ཐུག་འཕྲད་སྐབས་སུ་ཡང་སྐད་ཆ་བཤད་སྐབས་མིག་ཕར་ལྟ་ཚུར་ལྟ་བྱེད་དགོས་པ་རྟག་པར་ཡོང་གི་འདུག་སྙིང་རྗེ། བོད་ནས་ཡོང་མཁན་ཚོ་ང་ཐུག་པར་ཡོང་དུས་ང་བསྡད་སའི་ཁང་པའི་ནང་ཕར་ལྟ་ཚུར་ལྟ་བྱེད་དགོས་པ་མེད་ན་ཡང་། བོད་ནང་གི་བག་ཚ་དབང་གིས་ངའི་ཡིག་ཚང་ནང་ལ་ང་ལ་སྐད་ཆ་བཤད་དུས་ཀྱང་ཕར་ལྟ་ཚུར་ལྟ་མང་པོ་བྱེད་ཀྱི་འདུག་བོད་ནང་ཞེད་སྣང་ཆེན་པོའི་འོག་ལ་བསྡད་དགོས་པ་མ་ཚད་པར། བོད་མི་རིགས་རིག་གཞུང་བཅས་པ་རྩ་བརླག་འགྲོ་རྒྱུའི་དུས་མཚམས་ལ་སླེབས་ཡོད་པ་རེད། ད་ལྟའི་དུས་ཚོད་ང་ཚོ་བཙན་བྱོལ་བ་རྣམས་གྱེན་ས་ནས་ལངས་རྒྱུའི་བསམ་བློ་བཏང་ནས་བསྡད་ཡོད། གྱེན་ས་ནས་ལངས་ཟེར་བ་དེ་ཡང་ཤེས་བྱ་ཡོན་ཏན་གྱི་ཐོག་ནས་ང་ཚོ་བདེན་པ་ཡོད་པ་དང་། བདེན་པའི་ལག་ཆ་དེ་འཁྱེར་ཏེ་ཐབས་མཁས་ཀྱིས་ང་ཚོ་ཐོག་ནས་བདེན་པའི་ལག་ཆ་དེ་འཁྱེར་ཐུབ་པ་བྱེད་དགོས་ཅེས་ཐུགས་རྗེ་གནང་། ཕྲུ་གུ་ཚོ། ད་ལྟ་ཁྱེད་ཚོ་ཕྲུ་གུ་བསམ་ཆུང་ཞིག་རེད། འོན་ཀྱང་ད་ནས་ཉིན་རེ་བཞིན་ཡར་རྒྱས་འཕེལ་འགྱུར་བྱུང་སྟེ་རྗེས་སུ་བོད་མི་དྲ་མ་དང་དར་མ་དེ་འདྲ་ཆགས་ཀྱི་རེད། ངས་ཁྱེད་ཚོ་ཕྲུ་གུ་ཐབས་ཆག་ཅིག་ཡིན་པར་ངོས་འཛིན་བྱེད་ཀྱི་མེད། ཁྱེད་ཚོ་བོད་ཀྱི་བསྟན་པ་ཆབ་སྲིད་ཀྱི་ལས་འགན་འཁུར་མཁན་དང་མ་འོངས་པའི་རེ་ཡུལ་ཆེན་པོ་ཞིག་ཡིན་པའི་ཆ་འཇོག་བྱེད་ཀྱི་ཡོད། ཕྱིན་ཆད་བོད་ཀྱི་བསྟན་པ་ཆབ་སྲིད་ཀྱི་ལས་འགན་ཡག་པོ་འཁུར་ཐུབ་པའི་ཆེད་དུ་ཁྱེད་ཚོས་ང་རང་ཚོའི་བོད་པའི་ཡི་གེ་དང་བོད་ཀྱི་ཡོན་ཏན་ངེས་པར་ཤེས་དགོས་པ་མ་ཟད། ཧིན་དི་དང་དབྱིན་ཇི་ཡི་སྐད་ཡིག་དུས་རྒྱུན་ཕྱི་རྒྱལ་གླིང་ཁོ་ངའི་བཅས་ཀྱང་ངེས་པར་དུ་སློབ་སྦྱོང་བྱེད་དགོས། དེ་ནི་གལ་ཆེ་ཤོས་ཤིག་ལ། ཁྱེད་ཚོ་ཕྲུ་གུ་ཡིན་ཡང་ནང་ཁུལ་འཆམ་པོ་དང་ཕན་ཚུན་རོགས་རམ་བྱེད་རྒྱུ་གལ་ཆེན་པོ་རེད། དེ་བཞིན་ཁྱོད་ཚོ་གཙང་སྦྲ་དོད་པོ་བྱས་ནས་གཟུགས་པོ་གཙང་མ་ཆགས་པ་དང་ལུས་ལ་ན་ཚ་མ་ཕོག་པ། བདེ་ཐང་ཡོང་བ་ལ་བཅས་དུས་རྟག་ཏུ་གཟབ་གཟབ་ནན་ཏན་བྱེད་དགོས། བདེ་ཐང་ཡོང་བ་ལ་བཅས་གཟབ་གཟབ་ནན་ཏན་བྱེད་དགོས། ང་རང་ཚོ་མི་རབས་རྒན་པས་ཁྱེད་ཚོ་དྲིན་ཆུང་དུ་མ་བཏང་བར་ཁྱེད་ཚོ་ལ་རེ་བ་ཆེན་པོ་ཞིག་བཅོལ་གྱི་ཡོད། དེ་ཚེ་ཁྱོད་ཚོ་ང་ནི་བོད་ཀྱི་བསྟན་པ་ཆབ་སྲིད་ལ་ཞབས་འདེགས་ཞུ་མཁན་ཞིག་ཡིན་བསམ་པར་དགོས། ཕྲུ་གུ་ཚོ། ཁྱེད་ཚོ་ནི་མི་རང་རེད། རྩི་ཤིང་གི་སྡོང་པོ་ཆུང་ཆུང་དེ་འདྲ་མ་རེད། རྩི་ཤིང་སོགས་ཡིན་ན་ཉི་མ་ཚ་བོ་སྟོན་དུས་ལོ་མ་ཚོ་རྙིད་འགྲོ་བ་དང་། ཆར་བ་དང་དྲག་ཆར་གཏོང་དུས་ལོ་མ་དང་ཡལ་ག་ཆག་ནས་འཐོར་འགྲོ་གི་རེད། ནམ་དུས་གྲང་མོ་བྱུང་དུས་སྡོང་པོ་འཁྱག་ནས་སྐྱེ་ཐུབ་ཀྱི་མ་རེད། ཁྱེད་ཚོ་སེམས་ཅན་མི་རང་ཡིན་སྟབས། ཕྱི་དཀའ་སྡུག་ལ་སྣང་དག་གཏོང་གི་མ་རེད། ཕྱི་དཀའ་སྡུག་གང་བྱུང་ཡང་ནང་གི་བསམ་བློ་འགྱུར་མེད་གཏོང་ཐུབ་ཀྱི་མ་རེད། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་རྣམ་གྲོལ་ཟེར། དེ་རིང་ངས་གོང་ས་མཆོག་གི་བཀའ་སློབ་ཞིག་འབུལ་ལམ་ཞུ་རྒྱུ་ཡིན། རང་ཉིད་ མ་རབས་ཀྱི་སྤྱོད་པ་ཞིག་གི་ནང་དུ་བསྡད་པ་ཡིན་ན། མིའི་སྤྱི་ཚོགས་ནང་དཔེ་མི་སྲིད་པའི་ཐབས་སྐྱོ་པོ་རེད། ཡང་ཁོས་ང་རང་ཚོ་བོད་རིགས་ནང་ལ་ཆ་བཞག་ན་མ་རབས་གཅིག་ཡིན་ཡང་མང་དྲགས་པ་རེད། ཡ་རབས་ཟེར་བ་དེ་100་ཐམ་པ་ཡོད་ཀྱང་ཉུང་དྲགས་པ་རེད། ཆོས་ཁས་བླངས་ཀྱང་རུང་མ་བླངས་ཀྱང་རུང་། སྐྱེ་བ་ཕྱི་མ་ཁས་བླངས་ཀྱང་རུང་མ་བླངས་ཀྱང་རུང་། མ་ཤི་དོན་གོ་བའི་མི་ཞིག་ཡིན་ཕྱིན་ལ་ཡ་རབས་བྱ་རྒྱུ་དེ་དངོས་གནས་གལ་ཆེན་པོ་རེད། དེ་ནི་མི་རིགས་ཀྱི་གཞི་རྩ་གཙོ་བོའམ་སྙིང་པོ་དེ་རེད། དེ་བཞིན་དུ་ཡ་རབས་ཀྱི་སྲོག་དང་མ་འབྲེལ་བ་ཞིག་བྱུང་ན། ཤེས་བྱ་ཡོན་ཏན་ལ་སོགས་པ་གཞན་དག་ཕུན་སུམ་ཚོགས་པ་མེད་ན་ཡང་། མིའི་གྲལ་དུ་སླེབས་ཐུབ་པ་དང་ཚུད་ཐུབ་ཀྱི་རེད་ཅེས་ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། དེ་རིང་གུས་མོ་བསྟན་འཛིན་ཆོས་འཛོམས་ནས་གོང་ས་མཆོག་གི་བཀའ་སློབ་ཞིག་འབུལ་ལམ་ཞུ་རྒྱུ་ཡིན། ང་རང་ཚོའི་རིག་གཞུང་ནི་ཤིན་ཏུ་རྩ་ཆེན་པོ་ཡིན་པས་དེ་སྲུང་སྐྱོབ་བྱེད་དགོས་ཞེས་བཤད་ཡོད། ང་རང་ཚོ་བོད་མི་རིགས་ཞེས་མིང་ཐོགས་པའི་གཞི་རྩའི་རྒྱུ་མཚན་གདོང་པ་མི་འདྲ་བ་ཞིག་དང་སྣ་དང་མིག་མི་འདྲ་བ་ཞིག་བྱས་ནས་བཤད་པ་མ་རེད། ང་རང་ཚོའི་ལུང་པའི་གནས་སྟངས་མི་འདྲ་བ་ཞིག་དང་དེ་ལ་གཞིགས་པའི་རིག་གཞུང་དང་མི་ཚེ་སྐྱེལ་སྟངས་གོམས་གཤིས་ཤིག་ཡོད་པ་རེད། བོད་མི་རིགས་ཞེས་ཐ་དད་སོ་སོར་འབུར་ཐོན་ཡོང་བའི་རྒྱུ་མཚན་གཙོ་བོ་རིག་གཞུང་ཡིན་དུས་རིག་གཞུང་དེ་རྩ་ཆེན་པོ་རེད། དེ་གལ་ཆེན་པོ་འདུག་ཅེས་རྟག་པར་བཤད་ཀྱི་ཡོད། རིག་གཞུང་རྩ་ཆེན་པོ་རེད་ཅེས་ཟེར་བ་དེ་སོ་སོས་གུས་ཞབས་བྱ་ཡུལ་ལྟ་བུ་ཞིག་གི་ཐོག་ནས་བཤད་པ་མ་རེད། དེ་དངོས་ཡོད་གནས་ཚུལ་ཐོག་དང་པོ་ཡོད་པ་ཞིག་བཟོ་དགོས་ཀྱི་འདུག་ང་ཚོའི་ལས་རིགས་སྡེ་ཚན་ཁ་ཤས་ནང་བོད་ཡིག་གི་མིང་ཚིག་གིས་མ་འདང་བ་ཆགས་ཡོད། ག་རེ་རེད་ཅེས་ལབ་ན། དེ་སྔ་ཕལ་ཆེར་བེད་སྤྱོད་ཆོག་པའི་སྐད་ཡིག་ནང་ཡོད་པའི་མིང་ཚིག་དེ་ཚོ་སྔོན་ལ་རྒྱ་ཡིག་དང་རྒྱ་སྐད་ནང་བསྒྱུར། དེ་ནས་བོད་སྐད་ནང་ལ་བསྒྱུར་ཡོང་དུས་རིགས་འགའ་ཞིག་ཁུངས་ཡག་པོ་ཡོང་གི་ཡོད་པ་མ་རེད། དཔེར་ན། ཕྱི་དྲིལ། ཧྲི་དྲིལ་ཟེར་བ་དེ་ཚོའི་སྒྲ་དེ་ངོ་ཐོག་དོན་བསྒྱུར་བ་ཡིན་ན་ཁུངས་མ་དག་པ་ཆགས་ཡོད། ཡིན་ཡང་རྒྱ་སྐད་ནས་བསྒྱུར་བ་ཡིན་ཙང་རླངས་འཁོར་དང་མེ་འཁོར་ཞེས་བྱས་པ་རེད། དཔེར་ན། མོ་ཊ་ལ་དངོས་གནས་བྱས་ན་མེ་སྟག་འབར་ནས་དེ་ཤུགས་ཀྱིས་འགྲོ་གི་ཡོད་པ་རེད་ཀྱང་དེ་ལ་རླངས་འཁོར་ཞེས་དང་། རེ་ལི་བླངས་པའི་ཤུགས་ཀྱི་ཐོག་ནས་འགྲོ་གི་ཡོད་པ་རེད་ཀྱང་དེ་ལ་མེ་འཁོར་ཞེས་བཏགས་འདུག་དེ་རྒྱ་སྐད་ནས་ཐད་ཀར་བསྒྱུར་བ་ཡིན་དུས་ཁུངས་དག་པོ་མེད་པ་ཆགས་ཡོད། ང་ཚོ་རྒྱ་གར་ལུང་པར་ཡོད་པའི་བོད་རིགས་ནང་ལ་ཨིན་ཇི་ཤེས་པ་མང་པོ་ཡོད་པ་རེད། དེ་ཙམ་དུ་མ་ཟད་རིག་གནས་གསར་པའི་དང་པོའི་བྱུང་ཁུངས་ལན་ཀྲན་གྱི་སྐད་ཡིག་དང་ཧྥ་རན་ཆི། འཇར་མན། ཨིན་ཇི། སི་པེ་ནི་ཤི་སོགས་ཀྱི་སྐད་ཡིག་ག་རེ་ནང་ལ་ཡོད་པ་ཡིན་ན་ཡང་དང་པོའི་བྱུང་ས་དེ་རང་ལ་གཏུགས་ནས་ང་ཚོས་གོ་བསྡུར་བྱེད་ཐུབ་ཀྱི་རེད། རྒྱ་མིས་སྐད་ཡིག་བརྒྱུད་ནས་བོད་སྐད་ནང་ལ་བསྒྱུར་མ་དགོས་པར། ང་ཚོས་དང་པོའི་མིང་ཚིག་ཡོང་སའི་སྐད་ཡིག་དེ་ག་རེ་ཡིན་ན་ཡང་དེ་རང་ནས་ང་ཚོས་གོ་བསྡུར་བྱེད་ཐུབ་ཀྱི་ཡོད། ངེས་པར་དུ་དེ་ལ་དོ་སྣང་བྱེད་དགོས། དེ་བྱས་ན་སྐད་ཡིག་ཡར་རྒྱས་འགྲོ་གི་རེད། ཅེས་ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། དེ་རིང་གུས་མོ་བསྟན་འཛིན་ཆོས་སྒྲོན་ནས་གོང་ས་མཆོག་གི་བཀའ་སློབ་ཆོས་སྲིད་གང་ཕར་ནས་བལྟས་ཀྱང་སློབ་གྲྭའི་དགེ་རྒན་ནི་ཧ་ཅང་གལ་ཆེན་པོ་ཞིག་ཡིན་ཞེས་འབུལ་ལམ་ཞུ་རྒྱུ། ང་རང་ཚོ་ཆོས་ཀྱི་ཐོག་ནས་བཤད་པ་ཡིན་ན་ཁྱེད་རང་ཚོ་འཛིན་གྲྭ་གཅིག་ནང་གི་དགེ་རྒན་ཡིན་པས། དེ་ན་ཡོད་པའི་ཕྲུ་གུ་དེ་ཚོ་དང་མཉམ་དུ་ལོ་གཉིས་གསུམ་ག་ཚོད་ཤེས་དགོས་ཀྱི་ཡོད་ནའང་། ཤེས་པའི་རིང་དེ་ལ་ཕྲུ་གུ་དེ་མི་ཚེ་ཙམ་དུ་མ་ཟད། ཇི་སྲིད་སངས་རྒྱས་ཀྱི་ས་ལ་མ་འཁོད་བར་གྱི་ལམ་མཆོག་སྟོན་མཁན་ཞིག་ཆགས་ཡོད། སོ་སོའི་ངོས་ནས་བླ་མའི་མིང་མེད་ཀྱང་དོན་ངོ་མའི་ཆ་ནས་སོ་སོའི་འཛིན་གྲྭའི་ནང་ཡོད་པའི་ཕྲུ་གུ་དེ་དག་ཚེ་རབས་ནས་ཚེ་རབས་བདེ་བ་ནས་བདེ་བར་བགྲོད་ཐུབ་པའི་ལམ་སྟོན་བྱེད་རྒྱུའི་ལས་འགན་ཅིག་ཡོད་ཅེས་ངས་རྟག་པར་བཤད་ཀྱི་ཡོད། དེ་རིང་ཁ་སང་ཕ་མས་བླ་མ་བྱེད་རྒྱུ་དེ་གལ་ཆེན་པོ་འདུག་མ་གཏོགས་ཆོས་ཁྲི་སྟེང་ལ་སྡོད་མཁན་བླ་མ་དེ་གལ་ཆེན་པོ་མི་འདུག་ཟེར་གྱི་ཡོད། སོ་སོའི་ངོས་ནས་བླ་མའི་མིང་མེད་ཀྱང་དོན་ངོ་མའི་ཆ་ནས་སོ་སོའི་འཛིན་གྲྭའི་ནང་ཡོད་པའི་ཕྲུ་གུ་དེ་དག་ཚེ་རབས་ནས་ཚེ་རབས་བདེ་བ་ནས་བདེ་བར་བགྲོད་ཐུབ་པའི་ལམ་སྟོན་བྱེད་རྒྱུའི་ལས་འགན་ཅིག་ཡོད་ཅེས་ངས་རྟག་པར་བཤད་ཀྱི་ཡོད། ཕ་མ་སོ་སོ་ཆོས་ལ་དད་པ་ཡོད་མཁན་ནང་ཆོས་ཤེས་མཁན་ཞིག་བྱུང་བ་ཡིན་ན་ཕ་མ་དེ་ཡི་ཕྲུ་གུར་བསླབ་བྱ་རྒྱག་ཐུབ་རྒྱུ་དང་ཁྱིམ་ཚང་དེ་ཡི་ནང་ཆོས་ཀྱི་འཚོ་བ་ཡོད་པ་ཞིག་དང་ནང་ཆོས་ཀྱི་བྲོ་བ་ཡོད་པ་ཞིག་ཡོང་གི་རེད་ཅེས་ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ངའི་མིང་ལ་པད་མ་ཚེ་བརྟན་ཡིན། དེ་རིང་ངས་གོང་ས་མཆོག་གི་བཀའ་སློབ་ཞིག་ཀློག་རྒྱུ་ཡིན། སོ་སོའི་མི་རིགས་ཀྱི་ལྟ་བ་དང་སོ་སོའི་སྐད་ཡིག་ལ་དོ་སྣང་བྱེད་རྒྱུ་གལ་ཆེན་པོ་རེད། སྔར་ཕན་ང་ཚོས་སློབ་སྦྱོང་ལ་དོ་སྣང་མ་བྱས་པར་འཐུས་ཤོར་ཆེན་པོ་ཕྱིན་ཡོད། དེ་སྔ་དགོན་པ་གྲྭ་ཚང་མང་པོ་ཡོད་པ་དེ་ཚོར་སློབ་གྲྭའི་མིང་བཏགས་མེད་ཀྱང་དོན་ལ་མི་རིགས་རང་ཉིད་ཀྱི་རིག་གནས་ཆེ་ཆུང་མང་པོའི་སློབ་སྦྱོང་བྱེད་ས་ཞིག་ཡོད་པ་རེད། རྒྱ་མིས་དབང་བསྒྱུར་བྱས་རྗེས་དགོན་པར་མེད་པ་བཟོས་ཏེ་དགོན་པའི་ནང་སློབ་སྦྱོང་བྱེད་སའི་གོ་སྐབས་རྩ་བ་ནས་མེད་པར་ཆགས་ཏེ་རེ་བ་རྒྱག་ས་གཅིག་པུ་ནི་སློབ་གྲྭ་ཚོ་རེད། རྒྱ་མིས་སློབ་གྲྭ་མང་པོ་བཙུགས་དགོས་ཟེར་བ་དེ་ཚོའི་ནང་བོད་པ་ན་གཞོན་ཚོའི་སློབ་སྦྱོང་ལ་ངེས་པར་དུ་དོ་སྣང་བྱེད་དགོས། བོད་ནང་ཡོད་པའི་གཞོན་ནུ་ཚོས་ ཆེན་པོའི་སྲིད་ཇུས་གུ་ཡངས་ཡོང་དུས་རང་དགར་ཆང་འཐུང་བག་མེད་དང་། ཁྲམ་ཉུལ་གུ་ཡངས་བྱས་ན་ཡག་པོ་མིན། བྱ་སྤྱོད་དེ་ཚོས་རང་ཉིད་ལ་གྱོང་ཕོག་རྒྱུའི་གནས་ཚུལ་ཡིན། དེ་འདྲ་མིན་པ་ད་ལྟའི་དུས་ཚོད་དེ་ཤེས་ཡོན་ལ་དོ་སྣང་སློབ་སྦྱོང་བྱེད་རྒྱུ་གལ་ཆེན་པོ་ཡིན། རྒྱ་མིའི་སྐད་ཡིག་ཤེས་དགོས་ལ་ལྷག་པར་དུ་ང་ཚོའི་བོད་རང་གི་རིག་གཞུང་ཤེས་རྒྱུ་གལ་ཆེ། ཁྱེད་རང་གཞོན་སྐྱེས་ཚོས་སློབ་སྦྱོང་ལ་དོ་སྣང་ཡག་པོ་བྱེད་དགོས། མཐའ་མ་དེ་ལ་ང་ཚོ་མི་རེ་ངོ་རེ་ཚང་མ་མི་ཡག་པོ་ཞིག་དང་བཟང་པོ་ཅིག་ཆགས་པའི་རེ་བ་ཡོད། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་གཡུལ་རྒྱལ་ཟེར། དེ་རིང་ངས་གོང་ས་མཆོག་གི་བཀའ་སློབ་ཞིག་འབུལ་ལམ་ཞུ་རྒྱུ་ཡིན། ཆོས་དང་རིག་གཞུང་འདི་དཔེ་མི་སྲིད་ཀྱི་གལ་ཆེན་པོ་རེད། བོད་ཆས་གོས་དང་བོད་སྐད་བརྒྱབ་པ་དེ་འགྲིག་གི་རེད་བསམ་པ་དེ་ནོར་བ་རེད། ཆོས་དང་རིག་གཞུང་དེ་དཔེ་མི་སྲིད་ཀྱི་གལ་ཆེན་པོ་རེད། དེ་དོན་སྙིང་པོ་བཏགས་ཐུབ་པ་དགོས་ཀྱི་རེད། ང་ཚོ་བོད་མི་ཡིན། ང་ཚོར་རང་དབང་མེད། ང་ཚོའི་རང་དབང་བརླག་སོང་ཞེས་ལབ་བསྡད་ན། རྩ་བའི་སོ་སོའི་མི་རིགས་ཤིག་ཡིན་པའི་ཐོག་ནས་བཤད་ཀྱི་ཡོད། ཆོས་དང་རིག་གཞུང་དེ་ཤིན་ཏུ་གལ་ཆེན་པོ་རེད། མི་རིགས་ཤིག་ལ་རྒྱའི་ངོས་ནས་བཤད་ན་ཡང་། རྩ་བའི་སོ་སོའི་ཆོས་དང་རིག་གཞུང་དེ། ཆོས་དང་རིག་གཞུང་དེ་དཔེ་མི་སྲིད་ཀྱི་གལ་ཆེན་པོ་རེད། ང་རང་ཚོའི་བོད་ཀྱི་ཆོས་དང་རིག་གཞུང་དེ། འཛམ་གླིང་ཐོག་གི་དྲ་སྦྲེལ་ནང་ནས་མི་འདྲ་བ་ཞིག་ཡིན། ངས་བཤད་པ་དེ་གཏམ་འདོད་ཀྱི་སྐད་ཆ་ཞིག་ཡིན། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། སྤྱན་རས་གསོལ་རས་དཔལ་དུ་བརྟན་གྱུར་ཅིག་ཅེས་ཐུགས་རྗེ་གནང་།